Voice of America ཨ་རིའི་རླུང་འཕྲིན་ཁང་གི་བོད་གཞིས་བྱེས་གཉིས་དང་རྒྱ་ཆེའི་གསར་འགྱུར་གསན་མཁན་དང་གཟིགས་མཁན་རྣམ་པ་ཡོངས་ལ་འཚམས་འདྲི་ཞུ། དེ་རིང་བོད་རྒྱལ་ལོ་2148 བོད་ཟླ་8པའི་བོད་ཚེས་4། བོད་དུ་ད་ལྟ་རེས་གཟའ་པ་སངས་ཀྱི་མཚན་མོའི་ཕྱག་ཚོད་9དང་ཕྱེད་ཀ་འཁེལ་བ་དང་། རྒྱ་གར་དུ་དགོང་དྲོ་7པའི་ཐོག་འདིར་ཨ་རིའི་རླུང་འཕྲིན་ཁང་གི་ཕྱག་ཚོད་གཅིག་རིང་གི་བོད་སྐད་ཀྱི་བརྙན་འཕྲིན་ལས་རིམ་ཀུན་གླེང་གི་རྒྱང་སྲིང་ད་ལྟ་བོད་སའི་ཁྱོན་ཡོངས་སུ་འབྱོར་བ་འགོ་ཚུགས་བཞིན་པ་ཡིན། སྔོན་ལ་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་ནང་དུ་ད་ལན་སྤྱན་སྒྲོན་ཞུ་ཡ་ལ། གླིང་ཆེན་ཨེ་ཤི་ཡའི་ལྷོ་ཤར་རྒྱལ་ཁབ་ཁག་ནས་ནང་པའི་ཆོས་ཚོགས་ཀྱི་ཚོགས་ཁག་10བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཞལ་སྔ་ནས་དབུ་མ་འཇུག་པ་དང་བྱང་ཆུབ་སེམས་དཔའི་ཆོས་འབྲེལ་ཞུས་པ་དང་། ཨབ་གྷ་ནི་སི་ཐན་ནས་ཨ་མི་རི་ཀའི་ཕྱིར་འཐེན་ཡོངས་སུ་ཚར་བའི་ཉིན་མོ་ནས་བཟུང་མི་མང་འཁྱེར་བའི་གནམ་གྲུ་ཕྱི་རྒྱལ་ལ་བཏང་པ་ཐེངས་མ་དང་པོ་དེ་ཁ་ས་བྱུང་བ་དང་། སང་ཉིན་ཕྱི་ཟླ་9པའི་ཕྱི་ཚེས་11ནི་ལོ་20འི་གོང་དུ་ཨ་མི་རི་ཀས་ཨབ་གྷ་ནི་སི་ཐན་དུ་དམག་དང་པོ་བཏང་དགོས་དོན་གྱི་ཉིན་མོའི་དུས་དྲན་ཡིན་པ་སོགས་སྤྱན་སྒྲོན་ཞུ་ཡ་ཡོད། ཨབ་གྷ་ནི་སི་ཐན་ནས་ཨ་མི་རི་ཀའི་ཕྱིར་འཐེན་ཡོངས་སུ་ཚར་བའི་ཉིན་མོ་ནས་བཟུང་ད་ཆ་ཏཱ་ལི་བན་གྱིས་བཟུང་བའི་རྒྱལ་ཁབ་དེ་ནས་འགྲུལ་པར་མི་མང་འཁྱེར་བའི་གནམ་གྲུ་ཕྱི་རྒྱལ་ལ་ཐར་པ་ཐེངས་མ་དང་པོ་དེ་ཁ་ས་བྱུང་བ་དང་། གནམ་གྲུ་གཞན་ཐར་ཐབས་ལ་ཨ་རིའི་ཕྱི་སྲིད་དྲུང་ཆེས་དབུ་ཁྲིད་དེ་ཐབས་ཤེས་བྱུང་བཞིན་པའི་སྐབས་འདིར། ཨབ་གྷ་ནི་སི་ཐན་གྱི་ས་ཐོག་ཏུ་ཏཱ་ལི་བན་ལ་ངོ་རྒོལ་གྱེན་ལངས་ཀྱི་གནས་ཚུལ་རིགས་བྱུང་བ་སོགས་ཀྱི་གཟའ་འཁོར་འདིའི་གནས་ཚུལ་ཞིག་གཟིགས་རོགས་གནང་། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཀེན་མཆོག་གིས་གཟའ་འཁོར་འདིར་རྒྱལ་ཁམས་ཀ་ཏར་དང་རྒྱལ་ཁབ་འཇར་མ་ནི་གཉིས་ལ་ཉིན་ཤས་ཕེབས་ཏེ། ཨབ་གྷ་ནི་སི་ཐན་དང་འབྲེལ་ཡོད་ཀྱི་ཨ་རིའི་ད་ལྟའི་ཆེད་གཉེར་ལས་དོན་ཁག་སྤེལ་གནང་སོང་། གཙོ་དོན་གཅིག་ནི་ཏཱ་ལི་བན་གྱིས་བཙན་བཟུང་བྱས་པའི་ཨབ་གྷ་ནི་སི་ཐན་གྱི་ས་ཐོག་ནས་ཨ་རི་བ་གཙོས་པའི་ཨ་མི་རི་ཀར་མཐུན་ཕྱོགས་ཞུ་མཁན་གྱི་ཨབ་གྷན་གྱི་མི་མང་ཁག་ཉེན་གཡོལ་ལ་ཕྱི་རྒྱལ་ལ་དབོར་རྒྱུ་དང་། གཞིས་ཆགས་ས་གསར་པ་གནང་རྒྱུ་སོགས་ཀྱི་བརྒྱུད་རིམ་ནང་ལ་རྒྱལ་ཁབ་གཞན་གྱི་མཐུན་འགྱུར་སོགས་ཚགས་ཚུད་པོ་གནང་དོན་ལ་རེད་འདུག་ཁ་ཏར་དང་འཇར་མ་ནི་ལ་དྲུང་ཆེ་བྷི་ལིན་ཀེན་མཆོག་གི་ཕྱི་སྲིད་ཀྱི་ཕྱོགས་ཕེབས་དེ་གྲུབ་པའི་སང་དེར་ཁ་ས་གཟའ་ཕུར་བུར་ཏཱ་ལི་བན་གྱིས་རྒྱལ་ས་ཀ་བུལ་ནས་འགྲུལ་སྐྱེལ་གནམ་གྲུ་ཞིག་ཁ་ཏར་ལ་བཏང་སོང་། གནམ་གྲུ་དེའི་ནང་ལ་ཨ་རི་བ་ཐེ་བའི་མི་200ཙམ་བཏང་འདུག་ཨབ་གྷ་ནི་སི་ཐན་གྱི་ས་ཐོག་ནས་ཨ་རིའི་ཕྱིར་འཐེན་ཡོངས་རྫོགས་གྲུབ་པའི་ཉིན་དེ་ནས་བཟུང་། ཀ་བུལ་ནས་ཕྱི་རྒྱལ་ལ་འགྲུལ་པ་འཁྱེར་བའི་གནམ་གྲུ་ཏཱ་ལི་བན་གྱིས་བཏང་པ་ཐེངས་མ་དང་པོ་དེ་ཁ་ས་ཆགས་སོང་། འོན་ཀྱང་བྱང་རྒྱུད་ཀྱི་གྲོང་ཁྱེར་ཆེ་ཁག་མ་ཛར་ཨི་ཤ་རིఫ་གི་རྒྱལ་སྤྱིའི་གནམ་ཐང་ནས་འགྲུལ་པ་བརྒྱ་ཕྲག་ཁ་ཤས་འཁྱེར་ནས་ཕྱི་རྒྱལ་ལ་ཐོན་མཁན་གྱི་གནམ་གྲུ་ཆེད་མངགས་སླེབས་པ་ཁག་ཏཱ་ལི་བན་གྱིས་ད་དུང་འཕུར་བཅུག་མི་འདུག་དེའི་ཐད་དྲུང་ཆེ་བྷི་ལིན་ཀེན་གྱིས་གསུངས་གསལ་གྲས་ལ། As of now, ཨབ་གྷ་ནི་སི་ཐན་དུ་ད་ལྟ་ནམ་རྒྱུན་གྱི་བདེ་འཇགས་སྒྲིག་འཛུགས་ཡོད་པའི་གནམ་ཐང་མེད་པའི་སྟེང་ལ། ཨབ་གྷ་ནི་སི་ཐན་གྱི་ས་གནས་ས་ཐོག་ཏུ་ལས་ཀ་བྱེད་མཁན་ལ་ཨ་རི་རང་གི་ལས་བྱེད་ད་ཆ་མེད་པས། ཨ་རིས་གནང་ཐུབ་ཡག་ཐུབ་ཚོད་ཞིག་འདུག་གནམ་གྲུ་སླེབས་པ་དེ་ཚོ་ཏཱ་ལི་བན་གྱིས་ད་ལྟ་བཏང་གི་མི་འདུག་འགྲུལ་པ་ཁ་ཤས་ལ་ཡིག་ཆ་ཚང་གི་མི་འདུག་ཟེར་གི། གནམ་གྲུ་དེ་ཚོ་ཐོན་བཅུག་དགོས་པ་ང་ཚོ་ཨ་རིས་ཏཱ་ལི་བན་ལ་གསལ་པོ་བཟོས་ཡོད། གནམ་གྲུ་དེ་ཚོ་ཐོན་ཐུབ་པ་བཟོ་ཐབས་ལ་ང་ཚོས་ཐུབ་པ་ཡོད་ཚད་གནང་བཞིན་ཡོད་སོགས་གསུངས་སོང་། ཨ་མི་རི་ཀས་ཨབ་གྷ་ནི་སི་ཐན་ནས་ཉེན་གཡོལ་ལ་མི་བཏོན་པ་རྣམས་མང་ཆེ་བ་འཇར་མ་ནི་ལ་རེ་ཞིག་ཕབ་གནང་གི་འདུག་ཨབ་གྷ་ནི་སི་ཐན་དུ་ཏཱ་ལི་བན་གྱི་གཞུང་གསལ་བསྒྲགས་བྱས་པ་དེའི་མི་སྣ་ནི། ཨ་རིའི་གསང་བའི་ལྷན་ཁང་གིས་འཇུ་བཟུང་གནང་རྒྱུའི་ཐོའི་ནང་གི་མི་སོགས་ཡོད་པས། ཏཱ་ལི་བན་གྱི་གཞུང་དེ་ལ་ཆ་འཇོག་ངོས་འཛིན་མ་གནང་ནའི་བཀའ་མོལ་གནང་དགོས་འཁེལ་གྱི་ཡོད་པ་ཞིག་འཇར་མ་ནིའི་ཕྱི་སྲིད་བློན་ཆེན་ཧའེ་ཀོ་མཱས་ཀྱིས་གསུངས་གསལ་ལ། Sehr direkt mit den ང་ཚོས་ཏཱ་ལི་བན་ལ་ཐད་ཀར་སྐད་ཆ་བཤད་པ་ཡིན། དེ་ཚོ་ལ་སྐད་ཆ་མ་བཤད་པ་ཡིན་ན་འཇར་མ་ནི་མི་ཁོངས་ཐེ་བའི་ཉེན་ཁ་འཕྲད་པའི་མི་མང་ཨབ་གྷ་ནི་སི་ཐན་ནས་ཕྱིར་ཉེན་གཡོལ་ལ་དབོར་ཐུབ་ཀྱི་མ་རེད། འཇར་མ་ནིའི་མི་ད་དུང་ཨབ་གྷ་ནི་སི་ཐན་གྱི་ས་ཐོག་ལྷག་ཡོད་རེད། ཡིན་ནའི་ཨབ་གྷ་ནི་སི་ཐན་གྱི་ས་ཐོག་ཏུ་འཇར་མ་ནིའི་གཞུང་ཚབ་དོན་གཅོད་སོགས་རྐང་གཅིག་ད་ཆ་མེད་དུས། འཇར་མ་ནིའི་མི་ཉེན་གཡོལ་ལ་དབོར་ཐུབ་ཐབས་ལ་ཨབ་གྷ་ནི་སི་ཐན་གྱི་ས་ཐོག་ཏུ་སྐད་ཆ་བཤད་ས་དགོས་ཀྱི་འདུག་གསུངས་བཞག་འཇར་མ་ནི་ནས་ཨ་མི་རི་ཀར་ཐོན་རྒྱུར་སྒུག་ནས་ཡོད་པའི་ཨ་རིའི་ལས་བྱེད་དང་ཨབ་གྷན་གྱི་མི་མང་ཁག་ལ། ཨ་རིའི་ཕྱི་སྲིད་དྲུང་ཆེ་བྷི་ལིན་ཀེན་གྱིས་མཇལ་འཕྲད་གནང་པའི་སྐབས་ལ་གསུངས་གསལ་གཅིག་ནི། ཁོང་རྣམ་པ་ཕེབས་བསུ་ཞུ་རྒྱུར་ཨ་རི་བ་མང་པོས་སྒུག་ནས་བཞུགས་ཡོད་པ་གསུངས་སོང་། ཡང་དེ་ག་ནས་ཨབ་གྷན་གྱི་སྐྱབས་བཅོལ་བ་གཅིག་གིས་གསུངས་གསལ་ལ། Yeah, first, we're gonna land in DC. འཇར་མ་ནི་ནས་ང་ཚོ་དང་པོ་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཌི་སི་ལ་བབས་ཡ་རེད་འདུག་ང་ཚོའི་ལུས་པོ་ལ་བརྟག་དཔྱད་སོགས་ལས་ཀ་ཁག་ཅིག་འགྲོ་བཞིན་པ་རེད། ཡིག་ཆ་སོགས་ཚང་མ་གྲུབ་དུས་ཟློས་གར་གཅིག་ལ་ང་ཚོ་ཁྲིད་གནང་ཡ་རེད་ཤག་དེ་ག་པར་ཡིན་མིན་ང་ཚོས་ཤེས་ཀྱི་མེད། ཁོ་རང་ཚོས་ཐག་བཅད་ཀྱི་རེད་ཞེས་ངོ་སྤྲོད་གནང་འདུག་པས། ད་དུང་ཡིན་ནའི་གཏན་མ་འཁེལ་བའི་གནད་དོན་རྒྱ་ཆེ་ཡོད་པ་རེད་འདུག་དེ་ལྟར་ཨབ་གྷ་ནི་སི་ཐན་གྱི་མི་མང་ཁག་ཅིག་གིས་ཕྱི་རྒྱལ་དུ་མི་ཚེ་གསར་པ་གྲ་སྒྲིག་པའི་སྐབས་འདིར། ཀ་བུལ་སོགས་ཨབ་གྷ་ནི་སི་ཐན་གྱི་ས་ཁུལ་ཁག་ཅིག་ཏུ། བུད་མེད་དང་དེ་བཞིན་ཏཱ་ལི་བན་ལ་ཁ་གཏད་ཀྱི་ཚོགས་ཁག་ཅིག་གིས་སྐྱེས་པ་ཕོ་རྒྱས་ཁོ་ནས་ཟིན་པའི་ཏཱ་ལི་བན་གྱི་སྲིད་གཞུང་དེ་ལ་ངོ་རྒོལ་གྱེན་ལངས་བྱེད་ཀྱི་འདུག་བོད་མིའི་སྒྲིག་འཛུགས་ཀྱིས་རྒྱ་གར་བན་དྷ་ར་བོད་པའི་བཙན་བྱོལ་གཞིས་ཆགས་ལ་གཟའ་འཁོར་འདིར་འཐུས་མི་བཏང་གནང་ནས་ཏོག་དབྱིབས་ནད་དུག་འབྲེལ་ཡོད་ཀྱི་གནས་སྟངས་ལ་གཟིགས་རྟོག་དང་། ཡང་རྒྱ་གར་དང་བལ་ཡུལ་ཁུལ་དུ་གཟའ་འཁོར་འདིའི་སྐབས་ལ་ཏོག་དབྱིབས་ནད་དུག་འབྲེལ་ཡོད་ཀྱི་གནས་སྟངས་ཐད་ལ་བདུན་རེའི་གསར་འགོད་གསལ་བསྒྲགས་གནང་སོང་། གནས་ཚུལ་ཞིབ་ཕྲ་བསྟན་འཛིན་བཟང་མོ་ལགས་ཀྱིས་བཏང་གནང་འདུག། བོད་མིའི་སྒྲིག་འཛུགས་ཏོག་དབྱིབས་ནད་དུག་ཛ་དྲག་ལས་དོན་ཚོགས་ཆུང་གི་བདུན་རེའི་གསར་འགོད་གསལ་བཤད་སར། ཏོག་དབྱིབས་ནད་དུག་ཛ་དྲག་ལས་དོན་ཚོགས་ཆུང་གི་མགྲིན་ཚབ་པ་སྨན་པ་ཚེ་རིང་མཚམས་གཅོད་ལགས་ཀྱིས། སྤྱིར་རྒྱ་བལ་གཉིས་ཀྱི་བོད་མིའི་ཁྲོད་བདུན་ཕྲག་འདིའི་ནང་ཏོག་དབྱིབས་ནད་དུག་ཕོག་མཁན་གསར་པ་24་མ་གཏོགས་མེད་པ་མ་ཟད། ནད་མནར་བཞིན་པ་ཡང་49་ལས་མེད་པའི་གནས་སྟངས་ངོ་སྤྲོད་གནང་སོང་ལ། ད་ལྟའི་ཆར་དབུས་ཏོག་དབྱིབས་ནད་དུག་ཛ་དྲག་ལས་དོན་ཚོགས་ཆུང་གི་ཚོགས་མི་རྣམས། རྒྱ་གར་བྱང་ཕྱོགས་ས་ཁུལ་ཁག་ཅིག་མ་གཏོགས་གཞན་བོད་མི་འདུས་སྡོད་གནང་སའི་ས་ཁུལ་ཡོངས་ལ་ནད་རླབས་གསུམ་པ་ཞིག་སླེབས་ན་གྲ་སྒྲིག་འཐུས་ཚང་ཡིན་མིན་གཟིགས་ཞིབ་གནང་བར་ཕེབས་ཟིན་ཡོད་སྟབས། དེ་རིང་ཉེ་དུས་རྒྱ་གར་བྱང་ཤར་ཁུལ་དུ་གཟིགས་ཞིབ་ཆེད་ཕེབས་པའི་སྨན་པ་བསྟན་འཛིན་བརྩོན་འགྲུས་ལགས་ཀྱིས། མང་ཚོགས་ནང་ད་དུང་ཡང་ནད་གཞི་དེ་དང་འབྲེལ་བའི་དོགས་པ་རྣམ་རྟོག་འདྲ་མིན་ཡོད་དུས། ནད་གཞི་བཅོས་རྒྱུར་སྐུ་ངལ་ཡོད་པ་ཞིག་ལ་གཟིགས་པའི་ཐུགས་མྱོང་ངོ་སྤྲོད་དང་སྦྲགས་མང་ཚོགས་ལ་འབོད་སྐུལ་འདི་ལྟར་ཞིག་གནང་སོང་། དེ་ན་ཚ་ཡོད་མེད་དེ་བརྟག་དཔྱད་བྱས་ཏེ་ནད་རྟགས་གཅིག་པོ་ལྟ་ཅི་ལབ་ཐུབ་ཡ་མི་འདུག་དེ་ཡིན་ཙང་བརྟག་དཔྱད་བྱས་ཏེ་རེད་ཤག་འོ་དེ་ཡིན་ཙང་བརྟག་དཔྱད་རྣམ་པ་ཚོ་ངེས་པར་དུ་གནང་རོགས་གྱིས་ཟེར་ཏེ་འབོད་སྐུལ་ཞུ་ཡ་ཡིན། ཕྱི་ལོགས་ནས་ཕེབས་མཁན་དེ་ཚོ་ཟུར་བཀག་ཞུ་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ནད་རྟགས་ཡོད་པ་དེ་ཚོ་ལ་ཡ་ཟུར་བཀག་ལ་དམིགས་བསལ་ཞུ་ཡ་དེ་ཚོ་དཔེ་གལ་ཆེན་པོ་རེད་ཤག་ནད་རྟགས་ཡོད་པ་དེ་ཟུར་བཀག་ཞུ། ཞུ་ཚར་བའི་གཞུག་གུ་ལ་ཡ་བརྟག་དཔྱད་བྱས་ཀྱི་ན་ཚ་ཡོད་མེད་རྙེད་ནས་དེ་བྱས་སོང་ན། ཨ་ནི་རྙེད་ནས་ན་ཚ་ཡོད་པ་ཅིག་ར་འཕྲོད་ན་སྨན་བཅོས་མགྱོགས་པོ་བྱས་ཏེ་དེ་དཔེ་གལ་ཆེན་པོ་འདུག་སྤྱིར་ད་ལྟའི་དུས་སྐབས་སུ་རྒྱ་གར་རྒྱལ་ཡོངས་ལ་ཏོག་དབྱིབས་དང་འབྲེལ་བའི་སྔོན་ཁབ་མ་རག་པའི་དཀའ་ངལ་མེད་པ་མ་ཟད། མངའ་ཁུལ་གང་སར་མང་ཚོགས་ཚོས་སྔོན་ཁབ་བཞེས་གལ་ཆེ་སྐོར་གྱི་ལམ་སྟོན་ཀྱང་གནང་བཞིན་ཡོད་པའི་ཁྲོད། རྒྱ་གར་རྒྱལ་ཡོངས་སུ་མི་དུང་ཕྱུར་7་བརྒལ་བར་སྔོན་ཁབ་དང་པོ་ཐོབ་ཟིན་ཡོད་སྐོར་གསུངས་སོང་ལ། བཙན་བྱོལ་བོད་མི་ཚོར་ཆ་མཚོན་ན་ཡང་། རང་ལོ་18་བརྒལ་བའི་མི་90%་ལྷག་ལ་སྨན་ཁབ་དང་པོ་ཐོབ་ཟིན་ཡོད་སྐོར་འགྲེལ་བརྗོད་ཀྱང་གནང་སོང་། དེ་དང་ཆབས་ཅིག་སྨན་པ་བསྟན་འཛིན་བརྩོན་འགྲུས་ལགས་ཀྱིས་ད་ལྟའི་དུས་སྐབས་སུ་སྔོན་ཁབ་བཞེས་རྒྱུ་དེ་ནད་གཞི་དེར་གདོང་ལེན་གནང་རྒྱུའི་ལག་ཆ་གལ་ཆེ་ཤོས་ཤིག་ཡིན་པ་འདི་ནན་བརྗོད་ཀྱང་གནང་གསལ། མང་པོ་ཅིག་གིས་ཡང་སྔོན་ཁབ་བརྒྱབ་ཡ་ལ་ཡང་ཞེད་སྣང་དང་དོགས་པ་མང་པོ་ཞེ་པོ་ཅིག་ཡོད་ཟེར། གསར་འགྱུར་བརྒྱུད་ལམ་ཁག་ཁ་ཤས་དང་དེ་འདྲའི་ནང་ལ་བཤད་བྱས་འདི་ཚོ་ནང་ལོགས་ལ་ཅིབ་ཡིན་ན་ཅིག་ཡོད་རེད་ཟེར་བྱས་དེ་འདྲས་བྱས། ད་ད་ལྟ་ཆ་ལ་རྒྱ་གར་ནང་ལོགས་ལ་ཡ་ཀ་རོར་71་དང་ཚེག་65་མི་འདུག་འདི་ག་ལ་ཡ་སྔོན་ཁབ་བརྒྱབ་ཡ་བྱུང་ཡོད་རེད། ཁོ་རང་ཚང་མ་ལ་དཀའ་ངལ་དམིགས་བསལ་གལ་མང་ཆེ་ལ་དཀའ་ངལ་དམིགས་བསལ་དེ་འདྲ་གལ་བྱུང་ཡོད་མ་རེད། གཞི་རྩའི་ཁོང་ཉིད་ནས་ད་ལྟའི་དུས་སྐབས་སུ་རྒྱ་གར་རྒྱལ་ཡོངས་ལ་འདས་པའི་ཟླ་བ་2་ཙམ་རིང་ཉིན་ལྟར་ཏོག་དབྱིབས་ཀྱི་ནད་པ་གསར་པའི་གྲངས་ཐོ་དེ་4000་གཡས་གཡོན་ལ་གནས་ཀྱི་ཡོད་པ་དང་། དེའི་ནང་ནས་མང་ཤོས་རྒྱ་གར་ལྷོ་ཕྱོགས་མངའ་ཁུལ་ཁག་ཆགས་ཀྱི་ཡོད་དུས། ཁུལ་དེ་དག་ནང་ཡོད་པའི་བོད་མི་ཚོས་ཡིད་གཟབ་གནང་གལ་ཆེ་སྐོར་གསུངས་སོང་བ་མ་ཟད། ད་དུང་དེང་སྐབས་ཀེ་ར་ལ་ཕྱོགས་སུ་ནད་འབུ་ནི་པ་ཞེས་པ་ཞིག་ཀྱང་སླེབས་ཡོད་སྟབས། དེའི་ནད་རྟགས་ཡང་ཏོག་དབྱིབས་དང་འདྲ་པོ་ཡོད་དུས། ཀེ་ར་ལ་དང་ས་འབྲེལ་ཡོད་པའི་ཀར་ན་ཊ་ཀ་ཁུལ་གྱི་བོད་མི་ཚོས་དེ་དག་ལ་ཐུགས་སྣང་དགོས་པའི་ལམ་སྟོན་ཀྱང་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ཏོག་དབྱིབས་ནད་དུག་གི་སྔོན་འགོག་སྨན་ཁབ་ཀྱི་ཕན་ཡོན་གྱི་སྐོར་ཞིག་དཀོན་མཆོག་དོན་གྲུབ་ལགས་ཀྱིས་ངོ་སྤྲོད་གནང་གི་རེད། ད་སྔ་ནད་པ་མང་པོ་ཞིག་ལ་ཏོག་དབྱིབས་རིམས་ནད་ཕོག་པའི་རྗེས་སུ་ནད་རྟགས་རྒྱུན་རིང་པོར་ལུས་པའི་གནས་ཚུལ་བྱུང་འདུག་སྟེ། ལྷོ་ཨ་ཧྥེ་རི་ཀའི་བཟོ་གྲྭའི་འགན་འཛིན་སོ་ལོ་མོན་ལ་ན་ནིང་ཟླ་7་པའི་ནང་དུ་ཏོག་དབྱིབས་རིམས་ནད་ཕོག་ནས་ཉིན་26་ཀྱི་རིང་ཁོ་སྨན་ཁང་ནས་འདུག་དགོས་བྱུང་ཡོད་པ་དང་། ཟླ་ངོ་ཁ་ཤས་ཀྱི་རྗེས་ནས་ཁོས་སྔར་བཞིན་ལས་ཀ་བྱེད་བཞིན་པ་རེད། ཁོས་བཤད་ན། ང་ལ་ད་དུང་ཡང་མཚམས་རེ་སྐར་མ་3་ནས་5་གི་བར་དེ་འདྲ་ལ་དྲན་པ་ཉམས་ནས་རང་ཉིད་ཀྱིས་ཅི་བྱེད་བཞིན་པ་མི་ཤེས་པའི་སྣང་ཚུལ་འདུག་པ་མ་ཟད། ད་དུང་གློ་ལུ་རྒྱག་པ་དང་མིད་པ་ཚ་བའི་གནས་ཚུལ་ཡང་འདུག་ཟེར། འཛམ་གླིང་ཡོངས་སུ་མི་ཁྲི་སྟོང་མང་པོར་ཏོག་དབྱིབས་རིམས་ནད་ཕོག་ནས་རྒྱུན་རིང་པོར་ནད་རྟགས་ཡལ་མེད་པའི་གནས་ཚུལ་བྱུང་བ་དང་། ནད་བཅོས་བྱས་པའི་རྗེས་སུ་ཡང་མི་མང་པོར་ནད་རྟགས་ཟླ་བ་1་གི་ལྷག་ལ་འདུག་གི་ཡོད་མོད། ཡིན་ན་ཡང་འདིའི་ཐད་མི་མང་པོར་རྒྱུས་ཆེན་པོ་མི་འདུག་ཅེས་དབྱིན་ཡིག་གི་འབྲེལ་ཡོད་མི་སྣ་ཤེར་ཝུ་ཌི་ཡིས་བཤད་རྒྱུར། Amongst medical ནད་རྟགས་རྒྱུན་རིང་པོར་གནས་མིན་གྱི་ཐད་ནས་སྨན་པ་རྣམས་ཁ་མཐུན་གྱི་མེད་ལ། མི་རྣམས་ཀྱིས་འདི་ནི་སེམས་ཀྱི་དོགས་འཚེར་ལ་བརྟེན་ནས་བྱུང་བ་ཞིག་རེད་ཅེས་ངོས་འཛིན་བྱེད་བཞིན་པ་དང་། སྨན་པ་མང་པོ་ཞིག་འདིའི་ཐད་རྒྱུས་ལོན་ཆེན་པོ་མི་འདུག་ཟེར། condition. ལོན་ཌོན་ཁིང་སློབ་ཆེན་གྱིས་ཞིབ་འཇུག་བྱས་པ་ལྟར་ན། འགོག་སྨན་བརྒྱབ་པའི་རྗེས་སུ་རིམས་ནད་ཕོག་མཁན་ཤིན་ཏུ་ཉུང་བ་ལ་བརྟེན་ནས་དུས་ཡུན་རིང་པོར་ནད་རྟགས་ཡོད་མཁན་ཡང་རང་བཞིན་གྱིས་ཉུང་རུ་ཕྱིན་པ་དང་། དབྱིན་ཡུལ་དུ་དྲ་རྒྱའི་མཉེན་ཆས་ཤིག་ལ་བརྟེན་ནས་ན་ནིང་ཟླ་12་ནས་ད་ལོའི་ཟླ་7་པའི་ནང་བར་མི་ས་ཡ་1་དང་200000་ལ་བརྟག་དཔྱད་བྱས་པའི་མཇུག་འབྲས་ལྟར་ན། འགོག་སྨན་བརྒྱབ་ཟིན་པའི་གྲས་ཀྱི་མི་གྲངས་ཀྱི་བརྒྱ་ཆའི་0.2་ལ་ཡང་བསྐྱར་རིམས་ནད་ཕོག་ན་ཡང་། དེའི་གྲས་ཀྱི་བརྒྱ་ཆའི་5་ལ་མ་གཏོགས་ནད་རྟགས་རྒྱུན་རིང་པོར་བསྡད་པའི་གནས་ཚུལ་བྱུང་མེད་པ་དང་། འགོག་སྨན་བརྒྱབ་མེད་པའི་གྲས་སུ་མི་གྲངས་བརྒྱ་ཆའི་11་ལ་ནད་རྟགས་རྒྱུན་རིང་པོར་བསྡད་པའི་གནས་ཚུལ་བྱུང་འདུག་པ་བཅས། འགོག་སྨན་བརྒྱབ་ཟིན་ཚེ་རིམས་ནད་མི་འགོས་རྒྱུར་འགོག་སྲུང་བྱེད་ཐུབ་པ་མ་ཟད། གལ་ཏེ་རིམས་ནད་འགོས་པའི་དབང་དུ་བཏང་རུང་ནད་རྟགས་རྒྱུན་རིང་པོར་མི་གནས་པའི་ཕན་ཐོགས་འདུག་ཟེར། གནས་ཚུལ་འདི་དག་ལ་བརྟེན་ནས་བྱིས་པ་རྣམས་ལ་འགོག་སྨན་རྒྱག་མིན་གྱི་ཐད་ད་དུང་རྩོད་པ་བྱེད་བཞིན་པ་དང་། དབྱིན་ཡུལ་དུ་བརྟག་དཔྱད་བྱས་པ་ཞིག་ལ། རིམས་ནད་ཕོག་མཁན་གྱི་བྱིས་པའི་གྲས་ཀྱི་བདུན་ཆའི་གཅིག་ལ་དུས་ཡུན་ཟླ་བ་3་ཡས་ཡན་གྱི་ནང་ མགོ་ན་བ་དང་ཐང་ཆད་པ་སོགས་ཀྱི་དུས་ཡུན་རིང་བོའི་ནད་རྟགས་བྱུང་ཡོད་པ་རེད། ད་ལྟ་ཨ་རི་སོགས་རྒྱལ་ཁབ་ཁ་ཤས་ཤིག་ཏུ་ལོ་12་མན་གྱི་བྱིས་པར་ཡང་འགོག་སྨན་རྒྱག་རྒྱུའི་འཆར་གཞི་གཏོང་གི་ཡོད་པ་རེད། སང་ཉིན་ཕྱི་ཟླ་9་པའི་ཕྱི་ཚེས་11་ནི་ཨ་མི་རི་ཀས་འདས་པའི་མི་ལོ་20་ཙམ་གྱི་རིང་དེར་ཨབ་གྷ་ནི་སི་ཐན་གྱི་ས་ཐོག་ཏུ་དམག་དོན་སྤེལ་དགོས་དོན་གྱི་ཉིན་མོའི་དུས་དྲན་ཡིན་པ་དང་། མི་ལོ་20འི་གོང་དུ་སང་ཉིན་གྱི་ཉིན་མོ་དེར་ཨལ་ཁ་ཨེ་དས་ཨ་མི་རི་ཀའི་ས་ཐོག་ཏུ་མི་མང་3000་མ་ཟིན་ཙམ་དམར་གསོད་བཏང་པའི་གནོད་འཚེ་ཆེན་པོ་བྱེད་དུས། གནོད་འཚེ་དེ་ལས་ཆེ་བ་ཟློག་མཁན་གྱི་གནམ་གྲུ་ཨང་རྟགས་99་ནང་གི་འགྲུལ་པ་དང་ལས་བྱེད་མཚན་ལྡན་རྣམས་ཀྱི་དྲན་རྟེན་ལ་ཡང་བསྐྱར་གཟིགས་སྐོར་ཞིག་སྤྱན་སྒྲོན་ཞུ་གི་ཡིན། ཨ་རིའི་ཤར་རྒྱུད་ཀྱི་མངའ་སྡེ་ཆུང་ཆུང་པེན་སིལ་ཝེ་ནི་ཡའི་ལུང་ཁུག་འདི་ན་སང་ཉིན་9་པའི་11་གི་ཉིན་སྲིད་འཛིན་བྷའི་ཌེན་སྟེང་ཞལ་ཆེད་མངགས་བཅར་རྒྱུ་སོགས་ཨ་རིའི་རྒྱལ་ཁབ་ཀྱི་མྱ་ངན་རྗེས་དྲན་གྱི་མཛད་སྒོ་ཆེན་པོ་འཚོགས་བཞག་འདུག་ས་ཆ་འདི་ནི་ལོ་20འི་གོང་དུ་2001་གི་ཕྱི་ཟླ་9་པའི་ཕྱི་ཚེས་11་གི་བར་དུ་མི་མེད་ལུང་སྟོང་དང་སྔར་གྱི་རྡོ་སོལ་གྱི་གཏེར་ཁ་སྟོང་པའི་དོང་ཞིག་ཡིན་པ་རེད། འོན་ཀྱང་དེང་སང་འདི་གར་གོར་ཌོན་ཕེལ་ལྟ་བུའི་གྲངས་མེད་ཕེབས་སྲོལ་འདུག་གང་ཡིན་ཞུས་ན་ས་ཆ་འདི་ན་གནམ་གྲུ་ཨང་རྟགས་99་གི་རྒྱལ་ཁབ་ཀྱི་དྲན་རྟེན་ཡོད་པ་རེད། མི་ལོ་20འི་གོང་དུ་ཕྱི་ལོ་2001་གི་སང་ཉིན་གྱི་9་པའི་11་གི་ཉིན་མོ་དེར་ཨལ་ཁ་ཨེ་དའི་མི་19་ས་ཨ་མི་རི་ཀའི་ས་ཐོག་ཏུ་འགྲུལ་སྐྱེལ་གནམ་གྲུ་བཞི་བཙན་ཁྲིད་བྱས་ཏེ་ཨ་མི་རི་ཀ་ལ་གནོད་འཚེ་བྱས་པའི་ཉིན། གནམ་གྲུ་བཞི་པ་དེ་བཟོ་ཚོང་ཁང་United Airlines་གི་གནམ་གྲུ་ཨང་རྟགས་99་ཡིན་པ་དང་། སྔ་དྲོ་དེར་གནམ་གྲུ་དེ་ཤར་རྒྱུད་ཀྱི་གྲོང་ཁྱེར་ནིའུ་ཡོག་ནས་ནུབ་རྒྱུད་ཀྱི་གྲོང་ཁྱེར་སན་ཧྥ་རན་སིས་ཀོར་འཕུར་མཁན་ཡིན་ནའི་ཨལ་ཁ་ཨེ་དའི་དྲག་སྤྱོད་པ་མི་བཞི་ཡིས་གནམ་གྲུ་དེ་བཙན་ཁྲིད་བྱས་ཏེ་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ཌི་སི་ཕྱོགས་ལ་ཁ་བསྒྱུར་འདུག་ཨ་རིའི་གྲོས་ཚོགས་ཀྱི་ཚོགས་ཁང་གཏོར་རྩིས་བྱས་ཡོད་པ་རེད་འདུག་འོན་ཀྱང་ཨལ་ཁ་ཨེ་དའི་དམིགས་ཡུལ་དེ་གནམ་གྲུ་དེའི་ནང་གི་ད་ཆ་ཚེ་འདས་འགྲུལ་པ་དང་ལས་བྱེད་40་དེ་དག་གིས་ཐབས་ཤེས་བཏང་བར་བརྟེན་ནས་ལམ་དུ་མ་ཕྱིན་པར་གནམ་གྲུ་དེ་པེན་སིལ་ཝེ་ནི་ཡའི་ལུང་སྟོང་དེ་ན་བརྡབ་ལྷུང་བྱུང་འདུག 2001་གི་སང་ཉིན་གྱི་ཉིན་མོ་9་པའི་11་གི་ཉིན་དེར་ཨལ་ཁ་ཨེ་དས་ཨ་མི་རི་ཀ་རུ་མི་མང་3000་མ་ཟིན་ཙམ་དམར་གསོད་བཏང་པའི་ཉིན་དེར་བཙན་ཁྲིད་བྱས་པའི་གནམ་གྲུ་བཞི་པོ་དེ་དག་བརྒྱུད་ནས་ཨལ་ཁ་ཨེ་དས་ཨ་མི་རི་ཀ་ལ་གཏོར་རྒོལ་གྱི་དམིགས་ཡུལ་འཆར་འགོད་བྱས་པ་ནས་གནོད་འཚེའི་དམིགས་ཡུལ་ཟློག་ཐུབ་པ་རྐང་གཅིག་པོ་དེ་གནམ་གྲུ་ཨང་རྟགས་99་ནང་གི་འགྲུལ་པ་དང་ལས་བྱེད་ཚེ་འདས་ཁྱོན་40་དེ་དག་གི་བཀའ་དྲིན་ལ་བརྟེན་ནས་བྱུང་པ་ལོ་རྒྱུས་སུ་འཁོད་ཡོད་པ་རེད། དྲན་རྟེན་ཁང་འདིའི་ལས་བྱེད་ཁེ་ཐ་རིན་ཧོ་སི་ལར་གྱིས་ངོ་སྤྲོད་གནང་བར། And the 40 passenger and crew members. གནམ་གྲུའི་འགྲུལ་པ་དང་ལས་བྱེད་ཁྱོན་40་དེ་དག་གིས་ཉིན་མོ་དེར་ངོ་མཚར་ཆེན་པོ་གནང་བ་རེད། ཕན་ཚུན་ཆ་རྒྱུས་ངོ་འདྲིས་ཁྱོན་ནས་མེད་ནའི་དེ་དུས་རྡོག་རྩ་གཅིག་ཏུ་བསྒྲིལ་ནས་ཐག་ཞིག་བཅད་དེ་སྔ་དྲོ་དེར་བྱུང་རབས་འགྱུར་ལྡོག་བཏང་བ་རེད་གསུངས་ཀྱིས། That morning. ཨ་མི་རི་ཀ་ལ་2011་གི་སྤྱི་ཟླ་9་པའི་ཕྱི་ཚེས་11་གི་ཉིན་མོ་དེར་གནོད་འཚེ་ཆེན་པོ་དེ་ལྟར་སྐྱེལ་མཁན་གྱི་ཨལ་ཁ་ཨེ་ད་དང་ཨལ་ཁ་ཨེ་ད་འཚོ་སྐྱོང་བྱེད་མཁན་དང་བཅས་པ་ཚར་བཅད་དོན་ལ། ད་ལོ་2021་གི་འདས་མ་ཐག་པའི་ཕྱི་ཟླ་8་པའི་ཕྱི་ཚེས་31་གི་བར་དུ་ཨ་རིས་ཨབ་གྷ་ནི་སི་ཐན་དུ་དམག་བཞག་པའི་སྐབས་རིང་ལ་སྐྱབས་མགོན་གནང་སའི་སྐྱབས་བཅོལ་བ་དང་སྐྱབས་བཅོལ་བའི་འབོར་སོགས་ཀྱི་སྐོར་ཞིག་གཟིགས་རོགས་གནང་། གུ་རུ་པདྨ་བདེ་ཆེན་ལགས་ཀྱིས་ངོ་སྤྲོད་གནང་གི་ཡོད། ཨབ་གྷ་ནི་སི་ཐན་གྱི་མི་མང་ཁྲི་ཚོ་མང་པོ་ཞིག་ཏཱ་ལི་བན་གྱིས་དབང་བསྒྱུར་བྱས་པའི་རྗེས་ཨ་མི་རི་ཀའི་ནང་ལ་གཞིས་སྤོས་བྱས་དང་བྱེད་མུས་ཡིན་པ་རེད། These evacuees have གཞིས་སྤོས་བ་དེ་དག་ནི་རྒྱལ་ཁབ་གཉིས་པ་ཞིག་ལ་ཕྱིན་པའི་གྲས་ཡིན་པར། འགའ་ཤས་དོ་ཧ་ཡི་ནང་དང་འགའ་ཤས་ཨ་བུ་དཱ་བི། དེ་བཞིན་གཞན་འགའ་ཤས་ཤིག་ནི་ཨ་མི་རི་ཀའི་ས་ཕྱོགས་གང་སར་ཡོད་པའི་ཨ་མི་རི་ཀའི་དམག་གི་རྟེན་གཞི་ཁག་ཏུ་བསྐྱོད་དེ། ཁོང་ཚོའི་ཐོག་ཞིབ་དཔྱོད་གང་ཙམ་ཞིག་བྱས་ཡོད་རེད་ཅེས། ཨབ་གྷ་ནི་སི་ཐན་གྱི་མི་སྣ་དེ་དག་ལ་རོགས་སྐྱོར་འབྱོར་མཁན་རྒྱལ་སྤྱིའི་སྐྱབས་བཅོལ་བའི་རོགས་སྐྱོར་ལས་འཆར་གྱི་ཁྲིམས་རྩོད་པ་ཨེ་ཌམ་བེ་ཊི་སི་ཡིས་བརྗོད་འདུག། US military facilities around the world. ཁོང་གིས་བྱས་ན་སྐབས་འདིར་ཨ་མི་རི་ཀའི་ནང་ལ་ཨབ་གྷ་ནི་སི་ཐན་གྱི་ཡུལ་མི་གཞིས་སྤོས་བྱེད་ལུགས་འདི་ནི། དེ་སྔ་ཨ་མི་རི་ཀ་དང་ཝེད་ནམ་གཉིས་ཀྱི་དམག་འཁྲུག་གི་རྗེས་སུ་ཨ་རིའི་ནང་ལ་ཝེད་ནམ་ནས་སྐྱབས་བཅོལ་བ་གཞིས་སྤོས་བྱས་པ་དང་འདྲ་མཚུངས་བྱུང་ཡོད་རེད་ཅེས་དང་། I think many Americans remember the images of དེའི་སྐབས་སུ་ཨ་མི་རི་ཀའི་གསང་བའི་ལས་ཁུངས་CIA་ཡི་ཁང་ཐོག་ནས་ཨ་མི་རི་ཀའི་གནམ་གྲུ་འཕུར་བཞིན་དུ་ས་ཐོག་ལ་མི་མང་རྣམས་ལུས་པའི་པར་རིས་དང་བརྙན་དེ་ཚོ་ཨ་རི་བ་མང་པོ་ཞིག་གི་དྲན་ཐོག་ཏུ་ཡོད་རེད་བསམ་གྱི་འདུག། སྐབས་དེའི་བྱུང་རིམ་དེ་ཚང་མའི་སེམས་ལ་བཅངས་ཏེ་ཟླ་བ་མང་པོའི་སྔོན་ནས་གྲ་སྒྲིག་བྱེད་དགོས་ཀྱི་ཡོད་ན་ཡང་། སྟབས་མ་ལེགས་པ་ཞིག་ལ་ཨབ་གྷ་ནི་སི་ཐན་ནས་གཞིས་སྤོས་བྱེད་ཡ་ནི་སྐལ་མཚམས་སུ་ཟླ་བ་སྔོན་མའི་ནང་ལ་མ་གཏོགས་འགོ་བཙུགས་ཡོད་མ་རེད། ཨབ་གྷ་ནི་སི་ཐན་ནས་ཨ་མི་རི་ཀའི་ནང་ལ་འབྱོར་མཁན་ཚོའི་གནས་བབ་འདྲ་མིན་ཡོད་པར། འགའ་ཤས་ནི་ཨ་མི་རི་ཀའི་མི་སེར་དང་ཡང་ན་གཏན་སྡོད་ལག་འཁྱེར་ཡོད་མཁན་ཡིན་པ་དང་། ཡང་འགའ་ཤས་ནི་ཕྱི་མི་གཞིས་སྡོད་པའི་དམིགས་བསལ་ཐོངས་མཆན་ཡོད་མཁན་དང་། ཡང་གཞན་མང་པོ་ཞིག་ནི་མི་སྤྱོད་དགེ་བའི་རོགས་སྐྱོར་འཚོལ་ཐབས་བྱེད་མཁན་ཡིན་པ་རེད། ད་ཆ་ཨ་མི་རི་ཀའི་གྲོས་ཚོགས་ནས་ཨབ་གྷ་ནི་སི་ཐན་ནས་འབྱོར་བའི་གཞིས་སྤོ་བ་ཚོར་དེ་སྔ་ཕྱི་ལོ་1960འི་ནང་ཁྱུ་པ་ཡི་སྐྱབས་བཅོལ་བ་དང་། དེ་བཞིན་ཕྱི་ལོ་1990འི་ནང་ལ་ཨི་རག་གི་ཁུར་དི་མི་རིགས་ཀྱི་སྐྱབས་བཅོལ་དང་། ཡང་དེའི་སྔོན་ལ་ཕྱི་ལོ་1970འི་ནང་ལ་ཝེད་ནམ་གྱི་མི་སྣ་མང་པོར་མཐུན་རྐྱེན་སྦྱར་བ་ལྟར། ཁོང་ཚོར་ཡང་རིམ་བཞིན་ཨ་མི་རི་ཀའི་མི་སེར་དུ་འགྱུར་ཕྱོགས་ཀྱི་ཁྲིམས་བཟོ་དགོས་ཀྱི་ཡོད་པའི་འགྲེལ་བརྗོད་བྱེད་ཀྱི་ཡོད་པ་རེད། ཡང་དཔྱད་ཞིབ་པ་གཞན་ཁག་ཅིག་གིས་མི་དམངས་དེ་དག་ཐོག་ཁྲིམས་ཐོག་གི་བྱེད་སྒོ་སྤེལ་བ་དང་ཕྱོགས་མཚུངས་ཁོང་ཚོར་དངུལ་དངོས་དང་མི་ཆའི་མཐུན་འགྱུར་སྦྱར་ཏེ། ཁོང་ཚོར་ཡང་ཨ་རིས་རང་གི་རྒྱལ་རབས་ལོ་རྒྱུས་ཀྱི་ནང་ལ་རྒྱལ་ཁོངས་སྣ་མང་གི་མི་དམངས་ལ་ངོས་ལེན་བྱས་པའི་སྲོལ་རྒྱུན་བཟང་པོའི་ཆ་ཤས་སུ་འགྱུར་བ་བཟོ་དགོས་ཀྱི་རེད་ཅེས་བརྗོད་ཀྱི་ཡོད་པ་རེད། ཡིན་ན་ཡང་ཨབ་གྷ་ནི་སི་ཐན་གྱི་སྐྱབས་བཅོལ་བ་གཞིས་སྤོ་བྱེད་ཕྱོགས་ལ་དེ་ཙམ་དགའ་མོས་མི་བྱེད་མཁན་ཡོད་ཅིང་། ཁོང་རྣམ་པའི་གྲས་ལ་མཐོ་རིམ་སྤྱི་མཐུན་ཚོགས་པའི་འཐུས་མི་ཁ་ཤས་དང་། གཞན་ཡང་ཕྱི་མི་གཞིས་སྡོད་པའི་ཐོག་ཚོད་འཛིན་གྱི་བསམ་བློ་བཅངས་མཁན་ཚོས་ལས་དོན་དེ་ཡིས་མཐུན་རྐྱེན་ལྡང་ངེས་མེད་པར་གྱུར་སྲིད་པ་མ་ཟད། འཇིགས་སྐུལ་རིང་ལུགས་པ་འཛུལ་གཞི་ཆགས་སྲིད་པའི་བློ་འཚབ་བྱེད་ཀྱི་ཡོད་པ་རེད། ཡིན་ནའི་སྐབས་འདིར་བསམ་ཚུལ་བསྡུ་ལེན་བྱས་པའི་ནང་ལ་ཨ་རི་བ་མང་ཆེ་བས་གཞིས་སྤོས་ཀྱི་ལས་འཆར་ལ་རྒྱབ་སྐྱོར་ཡོད་པ་གསལ་སྟོན་བྱུང་འདུག་གནས་ཚུལ་འདི་གསར་འགོད་པ་ལོ་རལ་བོ་མན་གྱིས་སྤེལ་ཏེ། གུས་མོ་པད་མ་བདེ་ཆེན་ནས་ཕབ་སྒྱུར་དང་སྙན་སྒྲོན་ཞུས་པ་ཡིན། ཡང་གཟའ་འཁོར་འདིའི་གསར་འགྱུར་གཞན་ཁག་ཅིག་གི་སྙིང་བསྡུས་སྤྱན་སྒྲོན་ཞུ་གི་ཡིན། ཨ་མི་རི་ཀའི་ས་ཐོག་ཏུ་ཉིན་མར་མི་འབུམ་གཅིག་དང་ཕྱེད་ཀའི་གཡས་གཡོན་ལ་ཏོག་དབྱིབས་ནད་དུག་གསར་དུ་ཁྱབ་པའི་གནས་སྟངས་འདིའི་སྐབས། སྲིད་འཛིན་བྷའི་ཌེན་གྱིས་ཁ་ས་གསལ་བསྒྲགས་ཤིག་ལ་གཞུང་ཞབས་ཀུན་དང་སྒེར་བདག་ཁོངས་སུ་ལས་བྱེད་100་ལས་མང་བ་ཡོད་ས་ཀུན་ཏུ་ལས་མི་ཚོས་ཏོག་དབྱིབས་ནད་དུག་གི་སྔོན་འགོག་སྨན་ཁབ་བརྒྱབ་དགོས་པ་བཟོ་གི་ཡིན་གསུངས་སོང་། གླིང་ཆེན་ཨེ་ཤེ་ཡའི་ལྷོ་ཤར་རྒྱལ་ཁབ་ཨིན་ཌོ་ནེ་ཤི་ཡ། སིང་ག་པོར། མ་ལེ་ཤི་ཡ། ཐའི་ལེན། ཝེད་ནམ། ཧོང་ཀོང་སོགས་ནས་ནང་པའི་ཆོས་ཚོགས་ཀྱི་ཚོགས་ཁག་བཅུས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། ལྷ་ཁང་ནས་ཁ་ས་བར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཕོ་བྲང་ནས་དྲ་ལམ་བརྒྱུད་དབུ་མ་འཇུག་པའི་གསུང་ཆོས་གནང་སོང་། ནད་ཡམས་ཀྱི་ནམ་དུས་འདི་འདྲར་དྲ་ལམ་བརྒྱུད་གསུང་ཆོས་བཀའ་དྲིན་སྩལ་གནང་བ་དེ་ལྷོ་ཤར་ཨེ་ཤེ་ཡའི་རྒྱལ་ཁབ་དེ་ཚོ་མ་ཚད་བོད་དང་རྒྱ་ནག་ཨ་རི། ཡུ་རོབ། ཨ་ཧྥེ་རི་ཁ་སོགས་གང་ས་ནས་དྲ་ལམ་བརྒྱུད་ཐད་ཀར་ཞུ་རྒྱུ་བྱུང་སོང་། ཚོགས་གཉིས་ཟུང་འབྲེལ་གྱི་ཐོག་ནས་ས་ལམ་བགྲོད་སྟངས་བསླབ་གནང་བའི་སྐབས་སུ་༸གོང་ས་མཆོག་སྐུ་ཉིད་ཕལ་ཆེར་སྦྱོར་ལམ་སྒང་ལ་ཕེབས་ཡོད་པ་དཔེ་མཚོན་དུ་གསུངས་ཤིང་། ཀུན་གྱིས་ཐབས་ཤེས་བཏང་ན་ཐུབ་པ་ཞིག་དང་འབྲས་བུ་ཡོད་པ་ཐུགས་བརྩེ་ཆེན་པོས་བསྟན་གནང་སོང་། ཡིད་བརྟན་ཡོང་ཡ་མེད་པ་མ་རེད། ཁོ་ག་ལེ་ག་ལེ་གོམས་འདྲིས་འདུག་བྱས་ཡོང་དུས་ཡོང་ཡ་ཆེ། བྱས་ཙང་ག་ཨ་ནི། ག་དེ་ག་དེ་པ་ར་ག་དེ་པ་ར་སམ་ག་དེ་བུ་དྷི་སོགས་ཟེར་ནས་ཕྱི་ལོགས་ལ་བསམ་བློ་བཏང་མ་དགོས། སོ་སོ་རང་ག་ལ་ག་དེ་ག་དེ། ཨ་ནི་སོང་ཞིག་སོང་ཞིག་ཕ་རོལ་ཏུ་སོང་ཞིག་ཕ་རོལ་ཡང་དག་པར་བྱང་ཆུབ་ཏུ་གཞི་ཚུགས་ཟེར་ནས། གང་ལྟར་སེམས་ཀྱི་ཞི་བདེ་སྒྲུབ་ཡག་ལ་ཡང་ཞེ་པོ་ཅིག་ཕན་ཐོགས་ཡོང་གི་འདུག་མཇུག་ཏུ་དོགས་འདྲིར་དང་ལེན་དང་སྐལ་ལྡན་པ་རྣམས་ལ་ཐམས་ཅད་རྣལ་འབྱོར་གྱི་སེམས་ཀྱི་ཆོས་འབྲེལ་བཀའ་དྲིན་སྩལ་གནང་སོང་། གཟུགས་སྐུ་དང་ཆོས་སྐུ་སྒྲུབ་རྒྱུའི་རྒྱུ་གཙོ་བོ་དེ་དོན་དམ་བྱང་ཆུབ་སེམས་དང་ཀུན་རྫོབ་བྱང་ཆུབ་སེམས་གསལ་བཏབ་ནས་ཐམས་ཅད་རྣལ་འབྱོར་གྱི་སེམས་བསྐྱེད་རྒྱུ་དེ་ཉིན་ལྟར་ཉམས་ལེན་གནང་དགོས་པ་ཀུན་ལ་ཐུགས་བརྩེ་ཆེན་པོས་ལམ་སྟོན་གནང་སོང་། ད་ལན་གྱི་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་འདི་སྤྱན་འབུལ་ཞུས་གྲུབ་པ་ཡིན། ཚང་མས་ཐུགས་ཅག་གནང་རོགས་གནང་། གཟའ་འཁོར་རྗེས་མ་ཡང་བསྐྱར་མཇལ་ཡོང་།